རྣམ་པ་ལྷན་རྒྱས་ལྷག་དཀར་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་སྐར་རྩིས་ལས་རིམ་སྒྲོག་སྦྱང་ཞུ་རྒྱུ་ཡིན། ཐེངས་འདིའི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བདུན་པའི་གནམ་གང་ནས་བོད་ཟླ་བརྒྱད་པའི་ཚེས་5་བར་གྱི་བདུན་གཅིག་གི་རྩིས་འབྲས་ནང་། ཚེས་ཕྱེད་མེད་པ་དང་། ཚེས་2་ལྷག་པོ་འདུག་ཅིང་། ཚེས་ཆ་བཟང་བ་གཉིས་འདུག་པས་དེ་དག་གི་སྐོར་ཞིབ་ཕྲ་ཞུས་པ་ན། བོད་ཟླ་བརྒྱད་པའི་ཚེས་2་ཕྱི་མ་དང་ཕྱི་ཚེས་17་རེས་གཟའ་ཉི་མའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་མེ་ལོང་འཕྲད་པ་དང་འཕྲོད་ཆེན་ཡང་དགེ་བས་ཉིན་དེ་ཡི་ཚེས་ཆ་བཟང་བ་ཡིན། དེའི་ཉིན་གྱི་བྱ་ལས་འཕྲོད་པ་ཁག་ནི་ལྷ་གསོལ་བྱ་བ་དང་ཆོས་ལ་སྤྱོད་པ། དཔོན་པོ་བསྐོ་བཞག་བྱེད་པ། སྟོན་མོ་བྱ་བ། མི་ཆེན་མཇལ་བ། ཕྱག་ཕུལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། ཁྱིམ་སྤོ་བ། བཟོ་ལས་སོགས་འཇིག་རྟེན་གྱི་བྱ་གཞག་གི་གསོན་པོའི་ལས་ཕལ་ཆེར་ལ་བཟང་བ་ཡིན། དེའི་ཉིན་གྱི་འཛེམ་བྱ་ནི་བུ་ཡི་གནམ་སྒོ་ཁེགས་པས་བྱིས་པ་བཙས་སྟོན་དང་ཁྱིམ་ནས་ཐོག་མའི་སྒོ་དོན་རིགས་འཛེམ་པ་གནང་དགོས། བོད་ཟླ་བརྒྱད་པའི་ཚེས་4་ཕྱི་ཚེས་19་རེས་གཟའ་མིག་དམར་ཉིན་གྱི་འབྱུང་འཕྲོད་དགེ་བས་དེའི་ཉིན་གྱི་ཚེས་ཆ་བཟང་། དེའི་ཉིན་ལ་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བྱ་བ། ཆོས་ལ་སྤྱོད་པ། དམག་དཔོན་བསྐོ་བ། སྦྱིན་པ་གཏོང་བ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཁྱི་གསོ་བ། མདོག་རིམ་བྱ་བ། བུ་ལོན་སྙེག་པ། འདོད་ཟོར་འཕེན་པ་བཅས་ལ་བཟང་། ཉིན་མོ་དེ་དག་གི་འཛེམ་བྱ་གཙོ་བོ་ནི་གཉེན་གྱི་གནམ་སྒོ་ཁེགས་པས་རང་གི་གཉེན་ཉེར་ལྟད་མོའི་རིགས་ལ་འཛེམ་དགོས་པ་དང་། དེ་བཞིན་ས་ཏ་བི་ཏི་སྔ་དྲོ་ཆུ་ཚོད་8་དང་སྐར་མ་11་བར་ཕྱོགས་ཤར་ནས་ནུབ་ཏུ་རྒྱུ་བས་དུས་ཡུན་དེའི་ནང་དུ་ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་ལས་དོན་སྒྲུབ་པ་སོགས་འཛེམ་གལ་ཆེ་བ་ཡིན། དེ་བཞིན་ས་ཏ་ཟིན་བུར་ཉིན་ཕྱེད་ཆུ་ཚོད་11་ནས་ཉི་ནུབ་ཆུ་ཚོད་7་པ་བར་ཕྱོགས་ཤར་ནས་ནུབ་ཏུ་རྒྱུ་བས་ཕྱོགས་དེ་ཡང་གོང་བཞིན་དུས་ཡུན་དེའི་བར་འཛེམ་པ་གནང་དགོས། གོང་གསལ་ཚེས་བཟང་དེ་དག་གི་བུམ་སྟོང་ཕྱོགས་ཤར་དུ་འཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་བ་དང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་ཞིག་པར་བྱེད་ཀྱི་ཡོད། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།